ཁ་རས་ནི་གཉན་སྲིན་ཁྱབ་གདལ་དུ་འགྲོ་རྒྱུ་འགོག་ཐབས་ཀྱི་ལག་ཆ་ཞིག་རེད། ཁ་རས་ནི་ངེས་པར་དུ་ཡག་པོ་བྱས་ནས་གྱོན་དགོས་ཤིང་། ཁ་རས་གྱོན་སྐབས་རང་གཞན་ཀུན་གྱི་ཉེན་སྲུང་དོན་དུ་སྔོན་འགོག་གི་བྱ་ཐབས་གཞན་ཡང་མཉམ་དུ་བསྟེན་དགོས་པ་རེད། ཁ་རས་མ་གྱོན་སྔོན་ལ་ལག་པ་གཙང་མ་འཁྲུ་དགོས། ཁ་རས་བཙོག་པ་ཆགས་ཡོད་པའམ་ཡང་ན་རེད་དོ་སོགས་བྱུང་ཡོད་ན་གྱོན་མི་ཉན། ཁ་རས་ཀྱིས་སྣ་ཁུང་དང་ཁ། ཨོལ་མ་བཅས་འགེབས་དགོས། ཁ་རས་གྱོན་སྐབས་ཟུར་ལ་སྟོང་པ་མ་ལྷག་པར་ཡག་པོ་གྱོན་དགོས། ཁ་རས་གྱོན་བཞིན་ཡོད་པའི་སྐབས་ཁ་རས་ལ་ལག་པ་འཆང་མི་ཉན། ཁ་རས་བཙོག་པ་དང་རློན་པ་ཆགས་ཚེ་བརྗེ་ལེན་བྱ་དགོས། ཁ་རས་མ་ཕུད་སྔོན་ལ་ལག་པ་གཙང་མ་བཀྲུ་དགོས། ཁ་རས་ཕུད་སྐབས་ཁ་རས་ཀྱི་མདུན་ངོས་སུ་ལག་པ་མ་འཆང་བར་མགོའམ་རྣ་ཅོག་གི་རྒྱབ་ཏུ་བཅིངས་ཡོད་པའི་ཁ་རས་ཀྱི་བཅིངས་ཐག་ནས་བཟུང་སྟེ་མར་ཕུད་དགོས། ཁ་རས་ཕུད་སྐབས་སོ་སོའི་ངོ་གདོང་ནས་ཕར་འཐེན་ཏེ་ཕུད་དགོས། ཁ་རས་མར་ཕུད་ཚར་རྗེས་ལག་པ་ངེས་པར་དུ་འཁྲུ་དགོས། གལ་སྲིད་ཁ་རས་བསྐྱར་དུ་བེད་སྤྱོད་བྱ་དགོས་ན། ཁ་བརྒྱབ་ཡ་ཡོད་པའི་སྟོད་ཕད་གཙང་མ་ཞིག་གི་ནང་ཉར་དགོས། སྟོད་ཕད་ཀྱི་ནང་ནས་ཁ་རས་ཕྱིར་བཏོན་སྐབས་ཁ་རས་ཀྱི་བཅིངས་ཐག་གི་རྩེ་ནས་བཟུང་སྟེ་མར་བཏོན་དགོས། ཁ་རས་བསྐྱར་དུ་བེད་སྤྱོད་བྱེད་སྐབས་བཙོག་པ་དང་རློན་པ་ཡིན་མིན་ངེས་པར་བལྟ་དགོས། ཁ་རས་ནི་ཉིན་ལྟར་ཉུང་མཐར་ཐེངས་རེ་ཡི་ཙིའམ་ཁྲུས་རྫས་གཞན་གྱི་རིགས་བྱུགས་ཏེ་འཁྲུ་དགོས། རབ་བྱུང་ན་ཆུ་ཚ་བོའི་ནང་འཁྲུ་དགོས། སོ་སོའི་ཁ་རས་སོ་སོས་གྱོན་དགོས་པ་ལས་མི་གཞན་དང་མཉམ་དུ་བེད་སྤྱོད་བྱ་མི་ཉན། ཁ་རས་གྱོན་སྐབས་གང་འདྲས་གྱོན་དགོས་པ་དང་གང་འདྲས་མར་ཕུད་དགོས་པ། གང་འདྲས་བེད་སྤྱོད་བྱ་དགོས་པ། གང་འདྲས་གཡུག་དགོས་པ། གང་འདྲས་འཁྲུད་དགོས་པ་བཅས་ངེས་པར་དུ་ཤེས་པ་བྱ་དགོས། ཁ་རས་གཅིག་པུས་ཁྱེད་རང་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་དེ་སེམས་ལ་ངེས་དགོས། ཁ་རས་གྱོན་སྐབས་གཉན་སྲིན་འགོག་བྱེད་ཀྱི་ཐབས་ལམ་གཞན་རྣམས་ཀྱང་མཉམ་དུ་བསྟེན་དགོས། མི་གཞན་དང་བར་ཐག་མི་ཊར་1་ངེས་པར་དུ་བཞག་དགོས། ལག་པ་ཡང་སེ་གཙང་མ་འཁྲུད་དགོས་ཤིང་ཁ་རས་དང་གདོང་ལ་ལག་འཆང་རྒྱུ་འཛེམ་དགོས། ང་ཚོ་ཚང་མས་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་དུ་འགྲོ་རྒྱུ་སྔོན་འགོག་བྱས་ཏེ་བདེ་འཇགས་ངང་གནས་དགོས།